འདི་ཨུ་ལུམ་ཏེ་ཆུ་ཨུར་ཉི་ཏ་ཧ་ཡ། ད་རེ་བ་ཤི་རྒྱུ་གསུམ་པ་མ་བོ་དུ་ཆི་ཡིན་ཟེར་ན། ད་དོལ་རྒྱལ་གི་སྐོར་དུ་ཏོག་ཙམ་ཟིག་བཤད་ན་བསམ་སོང་། ད་ཆི་རེད་ཟེར་ན་དེ་རིང་ཁ་རྩང་སྤྱིར་ན་བོད་དེ་ཕྱི་རྐྱེན་ཕྱི་ན་ཡོད་འདྲ། ནང་རྐྱེན་ནང་ན་ཡོད་འདྲ། སྒེར་རྐྱེན་སྒེར་ར་ཡོད་འདྲ། དེ་དུས་ཀྱི་ལྷག་པར་དུ་མཚོན་ག་ཡིན་ན་དོལ་རྒྱལ་ལྟ་བུ་ཟིག་མཚོན་ག་ཡིན་ན་ས་ཆ་མང་པོ་ཟིག་ན། ད་ངོ་མའི་མི་རིགས་རིག་གཞུང་དང་བཅས་པ་རྒྱབ་ཏུ་བསྐྱུར། མི་མང་གི་བོད་རིགས་མི་མང་འདིའི་ནང་གི་ཕྱིར་ར་ལོག་དོལ་རྒྱལ་ཟེར་ནི་ཟིག་དེ་དེ་འདྲ་དུ་ཁྱེར་འོང་ཡི་ཆི་མོ་གི་ཞབས་འདྲེན་ལོང་བ་གང་ཡོང་གི་ཡོད་གི། ཆི་མོ་གི་རྙོག་དྲ་ལོང་བ་གང་ཡོང་གི་ཡོད་གི། འདི་ཚོ་ཐམས་ཅད་པོ་དེ། ཅིག་ཁྱེད་ཅག་ཐམས་ཅད་པོ་འོ་ཅག་འདི་མོ་དེ་གཏམ་དཔེ་ཟིག་ཡོད་དེ། དབོར་རིའི་སྣ་གི་མྱིང་ཁྱེར། སྲོག་གི་སྣ་གི་མྱིང་ཁྱེར་ནོ་དབོན་ཆེན་ཡིན། སྲོག་གི་སྣ་གི་མྱིང་ནི་ཁྱེར་འོང་ཡི་དབོན་ཆེན་ཡིན། ཀྱེ་རེ་གཉིས་ཀི་དེའི་ཁྱེར་འོང་ཡི་ལུང་བསྟན་ཡིན་ཟེར་བཟོ་ལྟར། ཤེས་བཞིན་དུ་རིག་བཞིན་དུ་ད་རུང་འདི་མོ་གི་སྨྱོ་ལི་ཟ་ལི་ཟིག་ཡེ་ཅན་དུ་ཨུ་བབ་ཁི། ཨ་ཉན་ཁི། ཨ་ར་ཁི། ད་ཚང་མས་གི་ཐུགས་ཁུར་ཡང་ཡང་བཅག་གིན་གཟབ་གཟབ་ཟིག་ཡེ་དགོས་གི་དེ་རེད། ད་དེ་གཅིག་ཤོད་རྒྱུ་དེ་ཡིན། ཨོ་ལགས་སོ། ད་གོང་ནས་དེ་ནས་སེར་བྱེས་ཁྲི་པ་གིས་དེ་ནས་གསུང་བཤད་གནང་དུས་རྣམ་པ་ཚོས་དེ་ཚང་མས་གོ་གི་རེད། དེ་འདྲ་ཡིན་དུས་སྤྱིར་བཏང་བྱས་ན་ད་སེར་བྱེས་ཁྲི་པ་ངེད་གཉིས་འདྲ་ཡིན་ན་ཅིག་བླ་མ་གཙུག་གི་སློབ་མ། དཀྱིལ་འཁོར་གཙུག་གི་ལྷ་སོགས་དེ་འདྲ་ཆགས་བསྡད་ཡོད་རེད། ངེད་གཉིས་ཀ་ཅིག་ཡབ་རྗེ་བླ་མ་བཀའ་འགྱུར་རིན་པོ་ཆེ་མདུན་ནས་དབང་ལུང་མན་ངག་མང་པོ་ཞུས་ནས་ཨ་ནི་ཅིག་རྡོ་རྗེ་སྣ་གཅིག་མཉམ་དུ་འཐུང་དགོས་པ་དེ་འདྲ་གི་ཅིག་ཆོས་གྲོགས་ཟིག་རེད། ཡིན་ན་ཡང་ཅིག་ངེད་གཉིས་ཀྱི་རྩ་བའི་བླ་མ་དེ་ཅིག་ད་ཁོས་སྨྱོ་ལས་ཟ་ལས་ཞེས་འདུག་མཁན་དེ་འདྲའི་ཟིག་ལ་ངོས་འཛིན་ཤེས་འདུག་ཨ་ནི་ད་ལྟ་ང་རང་ཚོ་དེ་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་ལམ་གྱི་རྩ་བ་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་དངོས་འབྲེལ་དྲང་འབྲེལ་ཐོག་ནས་ད་ཅིག་ལམ་རིམ་བདུད་རྩི་སྙིང་པོ་ལ་ཅི་གསུང་གི་ཡོད་རེད་ཟེར་ན། ཨ་ནི་ཅིག་དགེ་བའི་བཤེས་རྣམས་རྒྱལ་ཀུན་འཕྲིན་ལས་ཏེ། རང་གི་བླ་མ་ཤར་བ་ཉན་ཤར། དེ་ལ་མ་གུས་རྒྱལ་ཀུན་མ་གུས་པ། གསུང་ཤེས་དེ་ལ་རྣམ་སྨིན་སྐྱེ་བ་གང་གསུང་གི་ཡོད་རེད་བ། དེ་མ་ཚད་དེ་ནས་དགྲ་ནག་དཀའ་འགྲེལ་དུ་ཡང་དེ་ནས་ཚིགས་བཅད་གཅིག་ཙམ་ཉན་པ་ན། གང་གིས་བླ་མ་མ་མཛད་ན། ཁྱི་སྐྱེ་བ་བརྒྱ་ལེན་ནས་མི་ཤ་ཅན་དུ་སྐྱེ་བ་ཡིན་གསུང་གི་ཡོད་རེད། དེ་མ་ཚད་པར་དུ་དེ་ནས་བླ་མ་50་པ་ལས། དེ་འདྲའི་མགོན་ལ་བསམ་བྱས་ནས། སློབ་མ་བྱས་ནས་བསྙེན་ནས་ནི། སངས་རྒྱས་ཐམས་ཅད་མཉེས་པ་ནི། དེ་ནི་གཏན་དུ་སྡུག་བསྔལ་ཐོབ་གསུངས། ཨ་ནི་ཅིག་དགེ་བའི་བཤེས་གཉེན་དེ་ལ་མཉེས་པ་ཡིན་ན། སངས་རྒྱས་ཐམས་ཅད་ལ་མཉེས་པ་ཡིན་གསུངས། ཨ་ནི་སངས་རྒྱས་གསུངས་ཡོད་རེད། ད་ལུང་ཚང་མ་ངས་དྲང་དགོས་ན་དེ་ནི་ཅིག་དྲང་ཚིག་མེད་བསྡད་པ། ཨ་ནི་ཅིག་དྲང་གིས་མི་ཆོད་པ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་སྤྱིར་བཏང་ཡིན་ན་ཨ་ནི་ཅིག་ཡབ་རྗེ་བླ་མ་བཀའ་འགྱུར་རིན་པོ་ཆེ་དེ་དེ་ནི་ཅིག་བཀའ་དྲིན་ལ་ངོ་མ་ཤེས་དྲིན་ལན་ལོག་འཇལ་ཟེར་བ་ནང་ལྟར་བཀའ་དྲིན་ག་འདྲ་ཡོད་རེད་ཟེར་ན། ད་ལྟ་བརྙན་ཐུང་འདི་ལ་དེ་ནི་རྣམ་པ་ཚོས་ལྟོས་དང་། ཡབ་རྗེ་བླ་མ་བཀའ་འགྱུར་རིན་པོ་ཆེ་ཨ་ནི་ཅིག་རྫ་སེར་ཤུལ་སྒང་ལ་ཕེབས་ནས་ཨ་ནི་སེར་ཤུལ་གྱི་གངས་ལྗོངས་སྨོན་ལམ་ཆེན་མོ་ཟེར་གྱི་དེ་ད་དངོས་འབྲེལ་དྲང་འབྲེལ་ཐོག་ནས་ཚུགས་ཐུབ་པ་འདི་དེ་ནི་ཅིག་ཡབ་རྗེ་བླ་མ་བཀའ་འགྱུར་རིན་པོ་ཆེ་གི་བཀའ་དྲིན་ལ་